ཡ་ད། ཁ་སང་དེ་སློབ་སྤྱི་གིས་དེ་ནས་སྐྱབས་འགྲོ་གི་སྡོམ་པ་ཅིག་དགོས་ཀྱི་འདུག་དེ་འདྲའི་སྐུལ་མ་གནང་སོང་། དེ་ཡིན་དུས་དེ་རིང་ད་སྐྱབས་འགྲོ་གི་སྡོམ་པ་དེ་བྱེད་ཡ་ཡིན། དེ་ནས་སྐྱབས་འགྲོ་གི་སྡོམ་པ་དང་དེ་འདི་ལས་བླང་དོར་བཀའ་སློབ་ལམ་སྟོན་ཡིན་ན་ཅིག་མཛད་རིམ་ནང་འདུག་དེ་ཕར་ཆབས་ཅིག་ཏུ་ཕལ་ཆེར་རེད་འགྲོ་ས་རེད། ད། ཁྱེད་རང་ཚོ་ལོ་ཆུང་ཆུང་དེ་ཚོ་གིས་སྐྱབས་འགྲོ་གི་སྡོམ་པ་སྐོར་ལ་ཞེ་དྲག་ཞེ་དྲག་སྤྱིར་བཏང་སྐྱབས་འགྲོ་གི་སྐོར་དེ་ཞེ་དྲག་རྒྱ་ཆེན་པོ་རེད། དེ་ནས་མ་འོངས་པ་ལ་ག་ལེ་ག་ལེ་ཁྱེད་རང་ཚོས་དེ་ནས་དོ་སྣང་བྱས་ན། དེ་ནས་སྐྱབས་འགྲོའི་སྐོར་ལ་མུ་མཐུད་ནས་དེ་ནས་སློབ་སྦྱོང་བྱས་བསྡད་པ་ཡིན་ན་དེ་ཧ་གོ་གི་རེད་དྲན་གྱི་འདུག་ད་ཡིན་ན་ཡང་ཁྱེད་རང་ཚོ་རྒན་པ་ཁ་ཤས་ཀྱིས་གཅིག་བྱས་ན་ཏོག་ཙམ་གོ་ན་ཅི་ཤེས། དེ་ནས་རྒྱ་ཆེན་པོ་ངས་ད་ལྟ་ལབ་ཡག་གི་དུས་ཚོད་ཡང་མི་འདུག་དེ་ནས་ལབ་དགོས་ཡག་ཡང་མི་འདུག་དེ་ནས་ད་སྐྱབས་འགྲོ་གི་སྡོམ་པ་ཞུ་ཟེར་དུས་ང་ཚོའི་བོད་པ་ཚོ་གི་གཅིག་ལབ་ཡག་ལ་ག་རེ་ཡོད་རེད་ཟེར་ན། ཕྱི་པ་ནང་པ་སྐྱབས་འགྲོས་ཆད་ཟེར་ནས། ནང་པ་སངས་རྒྱས་པ་ང་ཚོ་ནང་པ་ཡིན་ལབ་ཡག་ཁོ་ཚོ་ནང་པ་མ་རེད། ཡང་ན་ནི་ང་ནང་པ་མེད། ང་ནང་པ་ཡིན་དེ་འདྲས་ཀྱི་དབྱེ་བ་འབྱེད་དགོས་ཀྱི་ཡོད་ན། དེ་ནས་སྐྱབས་འགྲོ། སྐྱབས་འགྲོ་ཡོད་མེད་ཀྱི་རྒྱུ་མཚན་དེ་ཁྱེར་བྱས་ནས། སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། དགེ་འདུན་ལ་སྐྱབས་སུ་འགྲོ། དེ་འདྲའི་འགྲོ་མཁན་གཅིག་ལ་དེ་ནི་ནང་པ་སངས་རྒྱས་པ། དེ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ་དང་ཆོས་ལ་སྐྱབས་སུ་འགྲོ་བ་དང་དགེ་འདུན་ལ་སྐྱབས་སུ་འགྲོ་བ་མ་ཡིན་ན། དེ་ནི་ཁོ་ནང་པ་མ་ཡིན་པ། འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ག་ཙམ་གྱིས་ཁྱེད་རང་ཚོ་གོ་གི་རེད། དེ་ནས། སྐྱབས་འགྲོ་གི་སྡོམ་པ་ཞུས་ཟེར་དུས། ད་སྡོམ་པ་ཟེར་མཁན་དེ་ཡང་གཅིག་ཁས་ལེན་འདྲ་པོ་ཞིག་ཆགས་ཀྱི་ཡོད་རེད། ད་ཁས་ལེན་འདྲ་པོ་ཅིག་དཔེར་ན་ངས་སྐྱག་རྫུན་བཤད་ཀྱི་མེད་ཟེར་མཁན་འདྲ་པོ་ཁས་ལེན་བྱེད་ཡ། ངས་རྐུན་མ་རྒྱབ་ཀྱི་མེད་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད་པ། ཁས་ལེན་བྱེད་ཡ། ད་དེ་འདྲའི་ཅིག་ཕལ་ཆེར་སྡོམ་པ་དེ་དེ་འདྲའི་གོ་བ་ལེན་ན་འགྲིག་གི་མེད་འགྲོ་ད་ལྟ། དེ་ནས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་གཞུག་གུ་འདི་ལ། དེ་ནི་ཡིན་གཅིག་མིན་གཅིག་ཁས་ལེན་དགོས་ཡ། ཁ་ཤས་ཅིག་ཡོད་རེད། ད་ཁ་ཤས་ཟེར་ན་གསུམ་ཙམ་ཅིག་དེ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་བའི་གཞུག་གུ་དེ་ལ། དེ་ནས་ལྷ་གཞན་དག་ལ་ཡང་སྐྱབས་སུ་འགྲོ་ཉན་གྱི་མ་རེད། དེ་ནས་ཆོས་ལ་སྐྱབས་སུ་འགྲོ་ཚར་དུས། དེ་ནས་གང་ཟག་སེམས་ཅན་ལ་གནོད་པ་བྱེད་ཡ་དེ། གནོད་པ་འཚེ་བ་བྱེད་ཉན་གྱི་མ་རེད། དེ་ནས་དགེ་འདུན་ལ་སྐྱབས་སུ་འགྲོ་དུས། གྲོགས། དེ་ནས་ནང་པ་མ་ཡིན་པ་དེ་འདྲས། ཕྱི་པ་དེ་འདྲས་དང་མཉམ་དུ། དེ་ནས་གང་ཟག་ད་གྲོགས་པོ་སྒྲིག་ཡ་ཡོད་མ་རེད་ཟེར་མཁན་དེ་འདྲས་ཅིག་མེད་འགྲོ། ཡིན་ན་ཡང་ད་དེ་སྐད་ཆ་རྒྱ་ཆེན་པོ་ཞེ་དྲག་རེད། དེ་ནས་ནང་པ་སངས་རྒྱས་པའི་གི་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་གཞུག་གུ་དེ་ལ། ཕྱི་རོལ་མུ་སྟེགས་པའི་ལྷ་ལ་སྐྱབས་སུ་འགྲོ་ཉན་གྱི་མ་རེད་ལབ་དུས། དེ་ནས་ཕྱི་རོལ་མུ་སྟེགས་པ་ཡེ་ཤུ་བྱེད་ཉན་གྱི་མ་རེད། ཡེ་ཤུ་ལ་ཡང་མགོ་བཏགས་ཉན་གྱི་མ་རེད་ཟེར་བ་རེད་ད། དེ་ནས་ཁ་ཆེ་ལ་ཡང་མགོ་བཏགས་ཉན་གྱི་མ་རེད། ཧིན་དུ་ལ་ཡང་མགོ་བཏགས་ཉན་གྱི་མ་རེད། ཁོ་རང་ནང་པ་རང་བྱེད་དགོས་རེད། ད་སྐད་ཆ་གོ་བ་དོག་གང་ཟག་གོ་བདེ་པོ་ཅིག་བཤད་ན། དེ་བཤད་དུས་ཡང་ཡེ་ཤུ་ཟེར་མཁན་དེ་སྡུག་ཅག་རེད། ཁ་ཆེ་ཟེར་མཁན་དེ་སྡུག་ཅག་རེད། ཧིན་དུ་ཟེར་མཁན་དེ་སྡུག་ཅག་རེད། ང་ཚོ་ནང་པ་སངས་རྒྱས་པ་དེ་ཡག་པོ་རེད། དེ་འདྲའི་ཟེར་བ་ཞིག་ཀྱང་ཡིན་གྱི་མ་རེད་ད་ཡང་། དེ་གང་རེད་ཟེར་ན། དེ་ནས་ལམ་ཁ་འདི་ནས་ཡ་མན་ཌི་ལ་འགྲོ་ཉན་འགྲོ་མཁན་དེ་ མན་ཌི་ལ་འགྲོ་སྙིང་བྲོ་ན། དེ་ནི་ལམ་ཁ་འདི་ནས་ཡར་འགྲོ་དགོས་རེད་བ་ད། བེ་ཇི་ནཱ་ཐ་ལ་འགྲོ་ན་འདི་ནས་མར་རེད་བ། ཨེ་རེད་གོ་རེད་བ། འདི་ནས་མར། བེ་ཇི་ནཱ་ཐ་ལ་འགྲོ་ན་འདི་ནས་ཕར་འགྲོ་དགོས་རེད་བ། དེ་ནས་ཁོ་འགྲོ་ས་ལམ་ཁ་ད་མན་ཌི་ལ་འགྲོ་སྙིང་བྲོ་མཁན་དེ་ཚོ་དེ་ནས་མར་འགྲོ་ཡ་མེད་རེད། བེ་ཇི་ནཱ་ཐ་ལ་འགྲོ་མཁན་དེ་ཚོ་འདི་ནས་མར་འགྲོ་དགོས་རེད་མ་གཏོགས་ཡར་འགྲོ་ཡ་མེད་རེད་དེ་ཟེར་གི་བ་རེད། མ་གཏོགས་ཡག་སྡུག་གི་སྐད་ཆ་ཞེ་དྲག་རང་མ་རེད་དེ། ག་རེ་ཟེར་ན་བསམ་བློ་བཏང་སྟངས། ད་ལྟ་བ་ཟེར་གི་རེད་བ། བསམ་བློ་བཏང་སྟངས། དེ་ནས་བསམ་བློ་བཏང་སྟངས་དེ་ག་ཡིན་པའི་གི་རྒྱུ་མཚན་གྱིས། དེ་ནས་ག་རེ་ཟེར་དགོས་རེད། ལས་ཀ་ལས་སྟངས་ཡང་ག་ཆགས་ཀྱི་རེད། བྱས་ཙང་། དེ་ནས་ནང་པ་ཡང་ཡིན་བསྡད་མཁན། ཧིན་དུ་ཡང་ཡིན་བསྡད་མཁན། དེ་ནས་ཡང་ན་ཡེ་ཤུ་དང་དེ་འདྲ་གང་ག་མཉམ་དུ་རུག་རུག་བྱེད་ཡ་དེ་འདྲ་ཡོད་མ་རེད་གསུང་གི་ཡོད་རེད་ད། བྱས་ཙང་དེ་ཡིན་དུས་གང་ལ་ད། སྐྱབས་འགྲོ་གི་སྡོམ་པ་ཞུ་ཚར་དུས་ད་གཅིག་དེ་རེད་ད། ཁྱེད་རང་ཚོ་སེམས་པ་ན་བཞག་དགོས་ཡ་ད། ཆེན་པོ་དེ་ཚོ་ཏོག་ཙམ་གོ་བ་ལེན་ཤེས་ན་ཅི་ཤེས། ངས་ག་འདྲ་ལབ་ཀྱི་ཡོད་པ་དེ། དེ་ནས་ད་སེམས་ཅན་ལ་གནོད་པ་མ་བྱེད། སེམས་ཅན་ལ་འཚེ་བ་སྤང་ཟེར་གྱི་རེད་པ། ད་དེ་ཡང་ཞེ་དྲག་སྐད་ཆ་རྒྱ་ཆེན་པོ་རེད་ད། ད་ལྟ་གནས་སྐབས་གཅིག་ལ་ཁྱེད་རང་ཚོས་ཧ་གོ་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། རང་ལ་མི་གཞན་དག་ཅིག་གིས་གནོད་པ་བསྐྱལ་འོང་ན། དཔེར་ན་རྡུང་ཡ་འདྲ་དང་། རང་ལ་ཡ། དེ་ནས་མི་གཞན་དག་ཅིག་གིས་ག་རེ་བྱས་འོང་ན་རང་མ་དགའ་ཡ་གི་རྒྱུ་ཅིག་མི་འདུག་ཨེ། འོ་དེ་དེ་མི་གཞན་དག་ལ་བྱེད་ཉན་གྱི་མ་རེད། ད་དེ་ག་ཙམ་ཅིག་གི་བསམ་བློ་བཏང་ཐུབ་ན་འགྲིག་གི་མེད་འགྲོ། ད་ལྟ་གནས་སྐབས་ཅིག་ལ། དེ་ནས་དགེ་འདུན་ལ། དེ་ནས་སྐྱབས་སུ་འགྲོ་ཚར་བའི་གཞུག་གུ་དེ་ལ། གྲོགས་པོ། དེ་ནས་མུ་སྟེགས་པ་དང་མཉམ་དུ་འགྲོགས་མི་ཉན་ཟེར་གསུང་ཡ་དེ། དེ་ནས་སྤྱི་བཏང་། ད་ཇ་འཐུང་ཉན་གྱི་མ་རེད། ཁ་ལག་ཟ་ཉན་གྱི་མ་རེད། འཆམ་འཆམ་མཉམ་དུ་འགྲོ་ཉན་གྱི་མ་རེད་ཟེར་གསུང་བ་དེ་ཡིན་གྱི་མ་རེད་དྲན་གྱི་འདུག་ངས། གཙོ་བོ་གྲོགས་ཟེར་དུས་ག་ན་རང་རང་སོ་སོ་ལ་སློབ་གསོ་བརྒྱབ་ནས། ཆོས་ཕྱོགས་ཀྱི་སྟེང་ནས་སློབ་གསོ་རྒྱབ་མཁན་ད་ཡོང་གི་རེད་བ། ཡང་གྲོགས་པོ་ཁ་ཤས། ཨོ་དེ་འདྲ་རུང་གི་མ་རེད་གསུང་གི་རེད། དེ་དངོས་གནས་འགྲིག་ཡ་ཡོད་རེད། མན་ཌི་ལ་འགྲོ་མཁན་གྱི་མི་དེ་ལ་དེ་ནས་སློབ་གསོ་མ་བེ་ཇི་ནཱ་ལ་འགྲོ་སྟངས་ཀྱི་སློབ་གསོ་བརྒྱབ་ན་དོན་དག་མེད་རེད་བ། གོ་ཆོད་ཀྱི་མ་རེད། ཁོ་རང་གང་རེད་དེ་རེད། མན་ཌི་འགྲོ་མཁན་མན་ཌི་ལ་འགྲོ་ཡ་གི་སློབ་གསོ་བརྒྱབ་དགོས་རེད་མ་གཏོགས་བེ་ཇི་ནཱ་ལ་འགྲོ་ཡ་གི་སློབ་གསོ་བརྒྱབ་ནས་དེ་ནས་གནོད་པ་སྐྱེལ་ཡ་ཅིག་མ་གཏོགས་ཕན་ཐོགས་གང་ཡང་མེད་མཁན་ཆགས་དགོས་རེད་བ། བྱས་ཙང་ད་དེ་བྱེད་ཉན་གྱི་མ་རེད། ད་གཙོ་བོ་དེ་འདྲའི་ཅིག་ཁྱེད་རང་ཚོ་གོ་ཐུབ་ན། དེ་ནས་དེའི་སྟེང་འདི་ལ། ད་གཞན་དག་གང་ཡང་བྱེད་མ་ཤེས་ན་ཡང་། སངས་རྒྱས་ཟེར་མཁན་འདི་ལ་དགའ་པོ་བྱེད། སངས་རྒྱས་ལ་ད་དད་པ་ཟེར་མཁན་འདི་ཞེ་དྲག་སྐད་ཆ་ཡང་ཤུགས་ཆེན་པོ་རེད་དེ། སྐད་ཆ་རྒྱ་ཆེན་པོ་རེད། སངས་རྒྱས་ཟེར་མཁན་དང་ཤཱཀྱ་ཐུབ་པ་ཟེར་མཁན་འདྲ་དང་གཞོན་ནུ་དོན་གྲུབ་ཟེར་མཁན་དེ་ཚོ་དངོས་གནས་ཡག་པོ་རེད་བསམ་ནས་དགའ། དེ་ལ་ཡང་མི་གིས་མི་ལ་དགའ་ཡ་ནང་བཞིན་ཡོད་རེད་བ། དེ་གཅིག་པ་རེད། ད་དེ་འདྲ་བྱས་ན་འགྲིག་གི་རེད་ད་ལྟ། དེ་ནས་ག་ལེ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 ་སངས་རྒྱས་ལ་དགའ་ཡ་གི་རྒྱུ་མཚན་དེ། རྒྱུ་མཚན་དེ་འདྲའི་སློབ་སྦྱོང་བྱས་ནས། ཁོང་གིས་གསུངས་བཞག་ད་གཙོ་ཆེ་བ་ཁོང་གིས་གསུངས་བཞག་པའི་གི་ཆོས་དེ་ཚོ་སློབ་སྦྱོང་བྱས་ནས། དེ་ནས་དེ་ལ་ཡ། དེ་ནས་ཡིད་འཕྲོག་ཟེར་བ་རེད་བ། སེམས་པ་ཤོར་ཟེར་དགོས་ཡིན་ན་ད་དཔེ་ཧ་ལས་ཧོན་འཐོར་ནས། དེ་ནས་དེ་གསུང་མཁན་གྱི་ད་གང་ཟག་མི་སངས་རྒྱས་དེ་ལ་ཡ་དགའ་པོ་བྱེད་ཡ་དེ། ད་སངས་རྒྱས་ལ་དད་པ་ཟེར་ན་ཡང་སངས་རྒྱས་ལ་དགའ་པོ་ཟེར་ན་ཡང་ད་དེ་བྱེད་ཡ་དེ་གནད་འགག་ཆེན་པོ་རེད། ད་དེ་ནས་སངས་རྒྱས་དེ་ལ་སངས་རྒྱས་ལ་དགའ་པོ་བྱེད་ཡ་གི་ཆེད་དུ་དེ་ནས་ཐབས་ཤེས་འདྲ་མི་འདྲ་དེ་འདྲ་བཏང་། སངས་རྒྱས་དྲན་ཡ་གི་ཆེད་དུ་དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་འདྲ་པོ་དེ་འདྲའི་གི་སྐྱབས་འགྲོ་དེ་འདྲ་འདོན། དེ་ནས་སངས་རྒྱས་ཀྱི་སྐུ་པར་དེ་འདྲའི་དེ་ནས་མཆོད་བཤམས་འདྲ་ཡོད་ན་མཆོད་བཤམས་ལ་བཤམས། དེ་ནས་ད་ག་རེ་ཡིན་ན་རང་རང་སོ་སོ་ཉལ་ས་དེ་ཚོར་སྐུ་པར་འདྲ་དེ་འདྲའི་དེ་ལ་ཡ་བཤམས་ཡ་དང་། ཡང་སྐུ་པར་དེ་འདྲའི་བཤམས་མ་ཐུབ་ན་ཡང་སངས་རྒྱས་ཀྱི་སྐུ་ཟེར་མཁན་འདྲ་དང་ཆོས་དཔེར་ན་ད་ག་རེ་ཟེར་དགོས་རེད། པོ་ཏི་དཔེ་ཆ་ཟེར་ན་འགྲིག་གི་འདུག་ད་ད་ལྟ་དེ་ཚོ་ལ་ཡ་གུས་བཀུར་བྱེད་ཡ་བརྩི་བཀུར་བྱེད་ཡ། དེ་ཚོའི་སྒང་དེ་ལ་སྒོམ་ནས་འགྲོ་ཡ་འདྲ་པོ་དེ་འདྲའི་མ་ཡིན་པ། དེ་ཚོ་གི་ནང་དོན་གྱི་བསམ་བློ་གང་ནང་དོན་དེ་ཚོ་ལ་ཡ་དོན་གཉེར་བྱེད་སློབ་སྦྱོང་བྱེད་ཡ། དེ་འདྲའི་བྱེད་ཡ་དེ་དེ་ནི་གལ་ཆེན་པོ་ཞེ་དྲག་རེད། འོ་དེ་ལབ་ཡ་ཡོད། དེ་བྱས། ད་སྐྱབས་འགྲོ་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་ན། དེ་ནས་དཔེར་ན་ཆར་པ་བརྒྱབ་ཡོང་ན། ད་རློན་པ་ཆགས་ས་རེད་བསམ་ནས་ལམ་སང་ང་ཚོ་གི་ཆར་གདུགས་ཀྱི་འོག་ལ་འགྲོ་གི་རེད་བ། ཡང་ན་ནི་ཉི་མ་གི་ཚིག་ང་ཉི་མ་གི་ཚིག་ས་རེད་བསམ་ནས་ཉི་གདུགས། ཡ། ད་ཆར་གདུགས་ཉི་གདུགས་ག་རེ་ཡིན་ན་ཡང་། དེའི་འོག་ལ་དེ་ནས་འགྲོ་ཡ་ཅིག་ཡོད་རེད་བ། ད་དེ་ད་གཅིག་པ་རེད། གོ་བ་ལེན་སྟངས་འདྲ་པོ་དེ། དེ་ཡིན་དུས་དེ་ནས་གང་ཟག་སྐྱབས་འགྲོ་ཟེར་དུས་གང་ན་ད་མགོ་བཏགས་པ་དང་གཅིག་པ་རེད། མགོ་བཏགས། ད་འདི་རང་རེད་ཤག་འདི་རང་བདེན་པ་རེད་ཤག་འདི་རང་ལ་ངས་ཡིད་ཆེས་བྱེད་ཀྱི་ཡིན། དེ་མ་གཏོགས་དེ་ནས་ཡིད་ཆེས་ངོ་མ་དེ་སུ་གཅིག་ལ་བྱེད་ཡ་མི་འདུག་ད་འདི་རང་ལ་ངས་ཡིད་ཆེས་བྱེད་ཀྱི་ཡིན་ཟེར་ནས་དཔེ་ག་རེ་ཟེར་དགོས་རེད། མཐའ་གཅིག་ཏུ་མགོ་བཏགས་ཡ་དེ་འདྲའི་གཅིག་ལ་སྐྱབས་འགྲོ་ཟེར་བ་གོ་གང་ཟེར་གོ་བ་ལེན་ན་འགྲིག་ག་མེད་འགྲོ་དྲན་གྱི་འདུག་དེ་ནས། དེ་འདྲ་བྱེད་ཡོང་དུས། ད་ཐོག་མར་དཔེར་ན་ཆོས་ལ་སྐྱབས་སུ་འགྲོ་ཟེར་དུས་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད་ཟེར་ན། དེ་ནས་སྤྱིར་བཏང་ཆོས་ཀྱི་ཕུང་པོ་ཀ་ད་ཆོས་ལ་ཡ་ད་ག་རེ་ཟེར་ལུང་དང་རྟོགས་པའི་ཆོས་ཟེར་འདྲ་མང་པོ་བཤད་ཡ་འདུག་ཡིན་ན་ད་དེ་ཚོ་ད་ལྟ་དགོས་ཡ་མི་འདུག་དོན་དག་ངོ་མ་ཆོས་ཟེར་མཁན་དེ་དེ་ནི་དངོས་པོ་གི་གནས་ལུགས་མཐར་ཐུག་པ་དེ་ལ་ཡ་མགོ་བཏགས་ཡ་དེ་རེད། དེ་ནས་དཔེར་ན་ཆུ་ཡིན་ན། ཆུ་ཡིན་ན་རློན་པ་ཡིན་པ་ཅིག་ང་ཚོ་གི་མགོ་བཏགས་དགོས་རེད་བ། ཆུ་སྐམ་པོ་ཅིག་ཡོད་མ་རེད་བ་ད། ཆུ་ཡིན་ན་རློན་པ་ཅིག་ཡིན་པ་ཡིད་ཆེས་བྱེད་དགོས་རེད་བ། ཆུ་ཟེར་མཁན་དེ་རློན་པ་རེད་བསམ་ཡིད་ཆེས་བྱེད་དགོས་རེད་བ། དེ་ནང་བཞིན་དེ་ནས་ཆོས་ཀྱི་གནས་ལུགས་ག་རེ་ཡིན་པ་དེ་ལ་ཡིད་ཆེས་བྱེད། དེ་ནས་གནས་ལུགས་དེ་ལ་རིམ་པ་མང་པོ་མང་པོ་ཡོད་རེད། ད་དེ་མཇུག་ལ་ཁྱེད་རང་ཚོ་ཧ་གོ་གི་རེད། དེ་སློབ་སྦྱོང་བྱས་ནས་ག་ལེ་མུ་མཐུད་ནས་བྱས་ཡོང་དུས། དེ་དཔེར་ན། འདུས་བྱས་ཐམས་ཅད་མི་རྟག་པའོ་ཟེར་མཁན་འདྲ་པོ་དེ་འདྲས། དེ་ནས་ང་ཚོའི་མི་ཚེ་ནང་དུ་ག་རེ་ཡོད་ཚད་ཐམས་ཅད་རྟག་པ་བརྟན་པ་དེ་འདྲ་ཅི་ཡང་ཡོད་མ་རེད། རྟག་པ་བརྟན་པ་རྩ་ནས་ཡོད་མ་རེད། དེ་རིང་དཔེར་ན་ང་ཚོ་སེམས་པ་མ་སྐྱིད་པ་ཡོད་ན་སང་ཉིན་སྐྱིད་པོ་ཆགས་ཀྱི་རེད། དེ་རིང་ང་ཚོ་དཔེ་གང་ཟག་སྡུག་བསྔལ་གྱི་སྣ་གང་ཟག་སྐྱིད་པོ་ཅིག་བསྡད་ཡོད་ན་ཡང་སང་ཉིན་སང་ཉིན་མི་དགོས་དེ་རིང་དགོང་དག་གཅིག་བྱས་ན་ཡང་མ་སྐྱིད་པ་ཆགས་ཡ་འདྲ་པོ་དེ་འདྲས། ད་ལྟ་ང་ཚོ་མ་ཤི་ནས་བསྡད་བསྡད་དེ་ཡོད་ན་ཡང་སང་ཉིན་གཅིག་བྱས་ན་ཤི་འགྲོ་ཡ་སྲིད་ཀྱི་རེད། ད་དེ་དང་དེ་འདྲ་སོང་པ་དེ་རིང་གྲོགས་པོ་ཡིན་ན་ཡང་སང་ཉིན་དགྲ་ཆགས་འགྲོ་ཡ་འདྲ་པོ། ད་དེ་འདྲས་དང་དེ་འདྲས་གང་བྱུང་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ། ད་ག་རེ་ཟེར་དགོས་རེད། ཆོས་ཀྱི་གནས་ལུགས་འདྲ་པོ་ཅིག་མ་སོང་ན་གཅིག་དེ་རེད་དེ་བ་རེད། ད་དེ་ལ་ཡིད་ཆེས་བྱས་ནས་དེ་དངོས་གནས་རེད་འདུག་དེ་དངོས་གནས་གང་ཟེར་ད་དེ་རང་རེད་ཤག་བདེན་པ་དངོས་གནས་རེད་ཤག་ཟེར་ནས་དེ་ལ་ཡ་ཡིད་ཆེས་བྱེད་ཡ་དེ་ལ། དེ་ནས་གང་ཟག་ཆོས་ལ་སྐྱབས་སུ་འགྲོ་ཟེར་ད་ལྟ་ལབ་དེ་འདྲའི་ཅིག་བསམ་བློ་བཏང་ན་འགྲིག་གི་འདུག་ད་དེ་ཙམ་གྱིས་མ་རེད། ད་ཡང་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བའོ། དེ་ནས་གང་ཟག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར་གྱི་འདྲ་པོ་དེ་འདྲ་དང་དེ་འདྲའི་དེ་ནས་ཞེ་དྲག་རིམ་པ་མང་པོ་ཡོད། ད་དེ་ཚོ་ག་ལེ་ག་ལེ་ཁྱེད་རང་ཚོ་ཧ་གོ་གི་རེད་དྲན་གྱི་འདུག་གང་ཅི་ད་ཆོས་ཀྱི་གནས་ལུགས་དེ་དངོས་གནས་དཔེར་ན་མེ་ཡིན་ན་ཚ་པོ་ཡིན་པ་དང་། ཆུ་ཡིན་ན་རློན་པ་ཡིན་པ་དེ་གིས་ད་ང་རང་ཚོ་མགོ་སྐོར་གྱི་མ་རེད་བ། དེ་ནང་བཞིན་དེ་ནས་སངས་རྒྱས་ཀྱི་ད་ལྟ་གང་ཟག་ཆོས་ཀྱི་གནས་ལུགས་འདུས་བྱས་ཐམས་ཅད་མི་རྟག་པ་དེ་དངོས་གནས་ད་དེ་ཕན་ཆད་ཕར་ཚུར་འགྲོ་ཡ་མི་འདུག་བསམ་བསམ་འདྲ་པོ་ཡིད་ཆེས་བྱེད་ཡ་དེ། དེ་ནས་གང་ཟག་ཆོས་ལ་སྐྱབས་སུ་འགྲོ། དེ་ནས་ཆོས་དེ་འདྲའི་གསུང་མཁན་གྱི་སྟོན་པ་དགེ་རྒན། གང་ཟག་མི། སློབ་དཔོན་འདྲ་པོ་དེ་སུ་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་རེད། བྱས་ཙང་སྐད་ཆ་དྲང་པོ་བཤད་མཁན་གྱི་མི་ལ་ཡ་ང་རང་ཚོས་ཕར་ཡིད་ཆེས་བྱེད་ཆོག་གི་རེད་བ། དེ་ནང་བཞིན་དེ་ནས་གང་ཟག་སངས་རྒྱས་ལ་ཡང་ཡིད་ཆེས་བྱེད། དེ་ནས་དེ་ཡི་གྲོགས། དེ་ནས་གང་ཟག་ཡིད་ཆེས་དེ་འདྲ་བྱེད་མཁན་གྱི་རོགས་པ། དགེ་འདུན། ད་དགེ་འདུན་དེ་ལ་རིགས་མ་འདྲ་བ་མང་པོ་ཡོད་རེད། ད་ཡིན་ན་ཡང་ད་ད་ལྟ་ཁྱེད་རང་ཚོས་གོ་བ་ལེན་སྟངས་གཅིག་ལ་སངས་རྒྱས་ཀྱི་སློབ་མ་གང་ག་ད་དགེ་འདུན་གྱི་གྲལ་ལ་རྩིས་བྱས་ན་འགྲིག་གི་འདུག་དྲན་གྱི་འདུག་འོ་ད་དེ་གསུམ་ལ་དེ་ནས་སྐྱབས་སུ་འགྲོ་བ་རེད། དེ་ནས་སྐྱབས་འགྲོ་གི་ད་ཆོ་ག་ད་ད་ལྟ་འགོ་བཙུགས་ཀྱི་ཡིན། དེ་བྱེད་པར་བྱེད་པ་ལ། དེ་ནས་ཅ་ལག་ཁ་ཤས་ཅིག་ཚང་དགོས་ཀྱི་རེད་ད། སྟོན་པ་ཤཱཀྱ་ཐུབ་པ་གི་སྐུ་འདྲ་ཅིག་དགོས་ཀྱི་འདུག་དེ་ངའི་མདུན་དེ་ན་ཅིག་བཞག་ཡོད། རྒྱབ་ལོགས་དེ་ན་ཅིག་ཡང་འདུག་ད་ག་རེ་ཡིན་ན་འགྲིག་གི་འདུག་དེ་ནས་སྟོན་པ་ཤཱཀྱ་ཐུབ་པའི་གི་སྐུ་འདྲ་འདི། དེ་ནས་ད་ལྟ་ལྕགས་དང་ཟངས་དང་གསེར་གྱིས་བཟོས་བཞག་པ་དེ་འདྲ་མ་ཡིན་པ། སྟོན་པ་ཤཱཀྱ་ཐུབ་པ་དངོས་གནས་རེད། དངོས་གནས་རང་འདི་ན་བཞུགས་ཡོད་བསམ་ནས་ཁྱེད་རང་ཚོ་དེ་འདྲ་བསམ་བློ་བཏང་ཤོག་སེ་ཀན་གཅིག་གཉིས་བསམ་བློ་བཏང་འགྲིག་རེད། འོ་དེ་ཆེ། དེ་ཡོད་བསམ་ནས། ད་སྐྱབས་འགྲོ་གི་སྡོམ་པ་ཞུ་མཁན་དེ་ཚོ་ཡར་ལངས་བྱས་ནས། ཨ་ལས་དང་པོ་དེ་ཞིག་བྱེད་དགོས་ཀྱི་འདུག་གོ། གང་ཟག་ང་ལ་ཡ་ད་སྐྱབས་འགྲོ་གི་སྡོམ་པ་དེ་ངས་ཁྱེད་རང་ཚོར་གང་ཟག་སྤྲད་ཡོད་རེད་པ། ད་དེ་ཡིན་དུས་གང་ལ་ང་ལ་སློབ་དཔོན་ལ་དེ་ནི་ཕྱག་གསུམ་འཚལ་དགོས་རེད། ད་ཡར་ལངས་ནས་ཕྱག་གསུམ་འཚལ་ཞུ། ཁྱེད་རང་ཚོ་སྐྱབས་འགྲོའི་སྡོམ་པ་ཞུ་མཁན་ཚོ། ཁྱེད་རྣམ་པ་བཞུགས་ཅིག་ཅི་ལས་ཀ་གང་མེད། ཕྱག་གསུམ་འཚལ་དགོས་རེད། ཕྱག་གསུམ་འཚལ། ཁྱེད་རྣམ་པ་ལས་ཀ་གང་ཡང་མེད་པ། སྐྱབས་འགྲོའི་སྡོམ་པ་ཐོབ་མ་མྱོང་བ་ནང་བཞིན་ཅི་རེད། འོ་ཡ། ད་ཡང་ཚར་ཡོད་མ་རེད་ད། ད་འདི། སྟོན་པ་གི་སྐུ་འདྲ་འདི་སྟོན་པ་མངོན་སུམ་རེད་བསམ་ནས་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་གསུམ་འཚལ་ཞུ། འོ་ཡ། ད་དངོས་གནས་བྱས་ན་པུས་མོ་མར་བཙུགས་ནས་བསྡད་ཡ་རེད་ཤག་ངས་པུས་མོ་བཙུགས་ནས་བསྡད་མ་ཐུབ་ན་ཁྱད་པར་མི་འདུག་ད། དེ་ནས་ལག་པ་ཐལ་མོ་སྦྱར། དེ་ནས་ངས་ག་རེ་ལབ་པ་དེ་ཁྱེད་ཚོས་ལབ་ཡ་རེད། རྗེས་ཟློས་བྱེད་ཡ་དེ། འོ་ད་རྗེས་ཟློས་བྱེད་ཤོག་ཨ། བཙུན་པ། དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ། སྐྱབས་གསུམ་འཛིན་པའི་དགེ་བསྙེན་དུ། བཙུན་པས་གཟུང་དུ་གསོལ། ཡང་ཚར་གཅིག་བཙུན་པ། དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ། སྐྱབས་གསུམ་འཛིན་པའི་དགེ་བསྙེན་དུ། བཙུན་པས་གཟུང་དུ་གསོལ། ད་ཡང་བསྐྱར་ཚར་གཅིག་དེ་ནས་ངས་འདི་ཚར་གསུམ་པ་འདི་གི་མཇུག་ལ། དེ་ངས་འདི་སེ་གོལ་ཅིག་གཏོང་ཡ་ཡིན། དེ་དུས་དེ་ནས་ཁྱེད་རང་ཚོ་སྐྱབས་འགྲོའི་སྡོམ་པ་ཐོབ་པ་རེད། བཙུན་པ། དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ། སྐྱབས་གསུམ་འཛིན་པའི་དགེ་བསྙེན་དུ། བཙུན་པས་གཟུང་དུ་གསོལ། ཐབས་ཡིན་ནོ། ད་ཁྱེད་རང་ཚོས་ལེགས་སོ་ཟེར་ལབ་ཤོག་ཨ། ལེགས་སོ། ཕུན་སུམ་ཚོགས་པ་མངའ་བ་སངས་རྒྱས་རིགས་ལ་ཇི་སྙེད་སེམས་ཅན། དེ་ཡི་ཉེ་བར་བསྟན་པའི་ཆོས་རབ་མི་གཡོ་བ་ཇི་སྙེད་སེམས་ཅན། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་བཞེས་པའི་དོན། མི་རྟག་ནོར་དང་རྣམ་མང་ཡན་ཆད་སྤྱོད་པ་ནི། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་གཞི། དེ་ནི་འཇིག་རྟེན་གུས་པས་བཀྲ་ཤིས་གསུངས་པ་ཡིན། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་བསྟོད་ཅིང་རྣམ་པར་སྨིན་པ་སོགས། རྣམ་དག་ཞིང་དུ་སྐྱེ་བར་ཤོག་ཉི་མ་འདི་ལས་ཚེ་འདི་ཉི་མ་འདི། ཉིན་མཚན་རྟག་ཏུ་བདེ་བར་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ད་ག་རེ་བྱེད་དགོས་རེད་ཟེར་ན། རེ་རེ་བཞིན་དུ་ང་ཚོ་ལ་ཡོང་བྱས་ནས། ཁྱེད་རང་ཚོས་དེ་སྐྲ་ཏོག་ཙམ་གཏུབ་གཏུབ་གཏུབ། དེ་ནི་མིང་རེ་རེ་མར་སྤྲད་ཡ་ཡིན། དེ་མིང་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་བེད་སྤྱོད་བཏང་དགོས་མ་རེད་གོ། སྐྱབས་འགྲོ་གི་མིང་ཁྱེད་རང་ཚོ་ཉར་བཞག་ན་འགྲིག་གི་རེད།